And the translation of the Sanskrit words teaching. ད་ད་རེས་ད་ཚེས་གཅིག་ལྷ་མོའི་དུས་གཏོར་ཁེལ་ཤག་བྱས་ཙང་ཀ་ངས་ད་གིན་ད་ལྷ་མོའི་འཕྲིན་བཅོལ་རྒྱས་པ་ཞིག་བཏོན་པ་ཡིན། ད་དེ་ཁྱེད་རང་ཚོ་ཕལ་ཆེར་མང་ཆེ་གིས་པཱ་ཀ་མ་ཕལ་ཆེར་བློར་འགྲོ་གི་མེད་འགྲོ། ཇོ་བོ་དཔལ་ལྡན་ལྷ་མོ་པགས་པ་དཀར་བ་ཁྱོད། ཐབས་ཀྱི་ཆོ་འཕྲུལ་ནམ་མཁའི་མཐའ། བྱང་ཆུབ་སེམས་དཔའི་སྤྲུལ་པ་ཁྱོད་ཉིད་ལ། ལུས་ངག་ཡིད་གསུམ་གུས་པས་ཕྱག། ཁྱོད་ནི་བདག་གི་མཆོད་པས་མ་བསྒྲུབས་ཀྱང་། དཔལ་ལྡན་དངོས་གྲུབ་དམ་པ་ཐོབ་ཕྱིར། ཐོས་པའི་ཡོན་ཏན་མངའ་ལ་ཕྱག། མཆོད་པའི་ཚོགས་འདིས་དབང་པོ་རྒྱལ་གྱུར་ཅིག། དཔལ་ལྡན་ཁྱོད་ནི་དགེ་འདིའི་དཔང་པོ། བདག་གི་ལུས་ངག་ཡིད་ཀྱི་ཉེས་པའི་ཚོགས། ཁྱོད་ཀྱི་ཐད་དུ་འགྱོད་པས་རབ། ཐུགས་རྗེས་སྤྲུལ་པ་འཆང་བ། ཁྱོད་ཀྱི་དབུ་ཕྱོགས་སུ་འཕགས་པ་ནི། འགྲོ་བའི་དོན་མཛད་བདག་དོན་དུ། དགའ་སྟོན་ཕྲག་དོག་མེད་པའི་སྤྲོ་བ་ནི། རྗེས་སུ་ཡི་རང་ཁྱོད་ཀྱི། ཡང་དག་ཡོན་ཏན་ལྡན་པའི་སྐུ་མཆོག་ནི། ནཱ་ད་ཟབ་མོ་འཇིགས་པའི་ཆར། ཕྱོགས་བཅུ་དུས་གསུམ་ཀུན་ཏུ་འགྲོ་དོན་ལ། སྒྱུ་འཕྲུལ་དྲ་བའི་ཚུལ་སྟོན་བསྟན་དུ། དེ་དག་ཡང་དག་ལྡན་པའི་སྐུ་མཆོག་ནི། ནཱ་ད་བསྟན་པ་སྲུང་། ནམ་མཁའ་ཟད་པ་མ་གྱུར་བར་དུ་ཡང་། མྱ་ངན་མི་འདའ་རྟག་པར། དེ་དག་ཕྱག་འཚལ་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཀུན་ཤེས་སོ། རྒྱལ་བ་ཀུན་གྱི་ངན་སོང་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ད་ཆོས་བཤད། སྤྱི་བཤད་ནི་ཁ་ས་བཤད་ཚར་རེད། ད་དམིགས་བསལ་བཤད་ཡག་གི་མོ་ག་བྱེད། སྤྱོད་འཇུག་མ་དལ་པོ་བྱས་ཀློག་གི་ཡིན་ད། གང་ལྟར། དུས་ལན་གཅིག་རྙེད་པའི་དལ་འབྱོར་འདི། གང་ལྟར་ད་ཅིག་ང་རང་ཚོའི་མི་ལུས་དངོས་གནས་དྲང་གནས་ཀྱི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་བཟང་པོ་ཅིག་ད་ཐོབ་ནས་ཡོད་བསྡད་པ་འདི། འཆི་བར་ངེས། ནམ་འཆི་ངེས་མེད་བྱས་ནས་ཆགས་བསྡད་དུས་ཙ་ནས་གང་ལྟར་ཉིན་རེ་བཞིན་དུ་དལ་འབྱོར་གྱི་ལུས་རྟེན་འདིའི་ཐོག་ནས་སྙིང་པོ་ལོན་ཐབས་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ཨ་ནི་ང་ཚོ་ད་བོད་གངས་ཅན་གྱི་ཞིང་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚང་མ་ལོ་ད་དངོས་གནས་ཅིག་མ་ཎི་བགྲང་ཡག་གི་བཟོ་འདྲ། སྒྲོལ་མའི་གཟུངས་སྔགས་བགྲང་ཡག་གི་བཟོ་འདྲ་དེ་འདྲ་ང་ཚོ་ཆུང་ཆུང་སྒང་ནས་བྱེད་བསྡད་ཀྱི་ཡོད་རེད། གང་ལྟར་ད་ང་ཚོ་ཚེ་རབས་ནས་ཚེ་རབས་ཅིག་གི་ལས་བཟང་པོའི་བག་ཆགས་ཡོད་བསྡད་པ་ཅིག་གིས་ཚེ་འདི་ལ་ཡ་ཨ་ནི་གང་ལྟར་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་ལ་སྐྱབས་སུ་འགྲོ་བའི་ཐོག་ནས་ཨ་ནི་ཆོས་དཀོན་མཆོག་ཟེར་ཡ་དེ་རང་གི་རྒྱུད་ལ་སྐྱེས་པའི་སྒོ་ནས་འགྲོ་དགོས་ཡ་ཅིག་གི། ཟེར་དེ་འདྲ་ཡིན་དུས་ ང་རང་ཚོ་འདི་ཤེས་རབ་སྙིང་པོའི་ནང་ལ་ཡོད་བསྡད་པ་འདི། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་གང་ལྟར་ཨ་ནི་ལམ་རིམ་གྱིས་བསྒོམས་ནས། ང་ཚོ་མི་ལུས་བཟང་པོ་ཐོབ་པ་འདིའི་ཐོག་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཅིག་གི་ང་ཚོ་དམིགས་ཡུལ་འདི་བཞག་བྱས་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་འདི་གི་དངོས་གནས་དྲང་གནས་ཀྱི་དལ་བ་དོན་དང་ལྡན་པ་ཅིག་ཡོང་བའི་ཐོག་ལ་སེམས་སྐྱིད་པ། ཨ་ནི་ལུས་བདེ་བ། ཀུན་དང་མཐུན་པ་ཡོང་ཐུབ་ཡག་ཅིག་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོའི་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ཨ་ནི་དོན་དང་ལྡན་པ་ཅིག་ད་བྱེད་ཡག་བྱས་ནས་གང་ལྟར་ཨ་ནི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས། ཨེ་ནི། ད་ལྟ་ཡིན་ནའི་སེམས་སྐྱིད་པ། ཀུན་དང་མཐུན་པ། དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་གང་ལྟར་ས་ལམ་རིམ་གྱིས་བགྲོད་ནས་མཐར་ཨེ་ནི་མངོན་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཅིག་གི་གང་ལྟར་ང་རང་ཚོའི་དམིགས་ཡུལ་འདི་བཟུང་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་དེ། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གང་ལྟར་འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས། ཕུགས་ལ་ཕན་པ་ཡང་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་རེད་ཤག་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མར་དར་བྱས། ཨེ་ནི་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཅིག་གི་ཚང་མས་ཨ་མཆོག་ལ་ཡ་ཅིག་གོ་བསྡད་ཡ་ཅིག་དང་། ཅིག་གི་སྨོན་ལམ་རྒྱབ་བསྡད་ཡ་ཅིག་ཚང་མ་ལོག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཨེ་ནི་སྟོན་པའི་གཞུང་ཨེ་ནི་བསྟན་བཅོས་ཀྱི་ནང་ནས་མཆོག་ཏུ་གྱུར་པ་རེད། ཨེ་ནི་སྤྱོད་འཇུག་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཨེ་ནི་ལོ་རྒྱུས་ཁ་སང་ཞུས་པ་ནང་བཞིན་རེད། ད་དེ་ཡང་ད་སྤྱོད་འཇུག་མར་ཞིག་ཀློག་གི་ཡིན་ད། ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ང་རང་ཚོ་བོད་མི་ཚང་མ་ལོག་གི་ཅིག་སྐྱབས་སུ་འགྲོ་བ་དང་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ་ཚང་མས་དོ་སྣང་བྱེད་ཀྱི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད། ཨེ་ནི་ད་ག་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་གྲོགས་ཚོ་ཡང་དེ་དེ་བཞིན་དུ་ཨེ་ནི་སྐྱབས་སུ་འགྲོ་བ་དང་བྱང་ཆུབ་ཀྱི་སེམས། ཅིག་ཚིག་ཙམ་ལས་མ་བྱུང་ནས་ཅིག་ད་ང་ཚོ་ག་སོ་ད་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཕར་རྒྱུས་ཡོད་ཅིག་དང་སེམས་ཐག་ཉེ་པོ་བྱེད་ཡ་ཅིག་ང་ཚོ་བྱེད་བསྡད་ཀྱི་ཡོད་རེད་པ། བྱས་ཙང་ཀ་ད་དེ་ང་ཚོ་སྐལ་བ་བཟང་པོ་ཞིག་རེད། ད། བྱས་ཙང་ང་རང་ཚོ་སྤྱོད་འཇུག་ད་དེ་རིང་མར་བཤད་ལུང་ཞུ་གི་རེད་ལ། གང་ལྟར་སངས་རྒྱས་ཆོས་ཚོགས་མ་ལྟ་བུའི་སྟེང་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད། ང་རང་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་ཨེ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་གི་ཡོད། དེ་ཞེ་པོ་ཅིག་གི་ད་ང་རང་ཚོ་དལ་བ་ཐོབ་པ་དོན་དང་ལྡན་པ་བྱེད་ཡ་ཅིག་གི་ད་ཐབས་ཤེས་ཡག་ཤོས་རེད། ད་བྱང་ཆུབ་ཀྱི་སེམས་དེ་ལྟ་བུའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པའི་བྱང་ཆུབ་ཀྱི་སེམས་དེ། གང་ལྟར་རྟེན་གྱི་དྲུང་ལ་ཡ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ང་ཚོ་འདུག་སེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་ཁང་གྲལ་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་གཟུང་བ་མེད་པ་དེ་དག་ཀུན། བློ་ཡིས་བླངས་ནས་ཐུབ་པ་སྐྱེས་ཀྱི་མཆོག། སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གི་འདི་དག་བཞེས། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། ད་ཅིག་སོ་སོའི་ལུས་འདི་ཨེ་ནི་རྒྱལ་བ་སྲས་དང་བཅས་པ་ལ་ཡར་ཕུལ་ནས། ད་རྒྱལ་བ་སྲས་དང་བཅས་པའི་འབངས་སུ་མཆི་གི་ཡིན་ཟེར་བ་ཞིག་དང་། རྒྱལ་བ་སྲས་དང་བཅས་པའི་དགོངས་པ་དང་མཐུན་པ་ཅིག་བྱེད་ཀྱི་ཡིན་ཟེར་བ་ཞིག་ད་དེ་བྱེད་ཀྱི་ཡོད་རེད། ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་དགའ་འགྱུར་ཞིང་། ནོན་པའང་གུད་ནས་འོང་མེད་ན། བདག་ལྟ་འཆི་བ་ཅིས་མི་འགྱུར། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་གཅེས་པའི་བཤེས་ཤིག་མེད། དེ་ཚེ་བསོད་ནམས་གཅིག་བགྱིས་ན། དེ་ཡང་བདག་གིས་མ་བསྟེན་ཏོ། ད་ལྟ་དེ་དངོས་གནས་བདེན་པ་རེད་བ། ང་ཚོ་ཤི་བའི་ཁ་ཐུག་ལ་ཡ་པའི་གཉེན་བཤེས། མདོར་ན་སོ་སོའི་བླ་མ་གཙོས་ཁྲིད་དེ་ཡོད་པ་ཡིན་ན་ཡང་། སྔོན་བསགས་པའི་ལས་ཀྱི་འབྲས་བུ་སོ་སོས་མྱོང་ཡག་མ་གཏོགས། དེ་གཞན་དག་ཚོའི་ཐུགས་རྗེས་སྐྱོབ་ཡག་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་ལོག་འཆི་བར་ངེས། ནམ་འཆི་ངེས་པ་མེད་པ་ཡིན་དུས་ཙ་ནས་ད་ཉིན་རེ་བཞིན་དུ་དཔེ་དགེ་བ་སྒྲུབ་ཡག་དཔེ་གལ་ཆེན་པོ་རེད། ཨེ་ནི་ཤི་ཁ་ལྷ་མོ་དེ་ལ་འགྱོད་པ་མེད་པ་ཅིག་གིས་ད་ངས་གསོན་པའི་རིང་དེ་ལ་དཔེ་བྱང་ཆུབ་སེམས་གཙོ་བོ་བྱས་ནས་ཨེ་ནི་ཆོས་ཉམས་ལེན་དཔེ་རྣམ་པར་དག་པ་བྱས་ཡོད། ད་འགྱོད་པ་མེད་བསམ་པ་ཅིག་བྱེད་དགོས་རེད། འོ་དེ་རེད། བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། ང་རྒྱལ་སེང་གེའི་སྲས་དག་གིས། ང་རྒྱལ་འདི་ལ་གནས་པར་བྱ། འགྲོ་གང་ང་རྒྱལ་གྱིས་བཅོམ་སྟེ། ཉོན་མོངས་ང་རྒྱལ་ཅན་མ་ཡིན། ང་རྒྱལ་ཅན་དེ་དབང་མི་འགྲོ། དེ་དག་ང་རྒྱལ་དགྲ་བོ་ཡིན། ཉོན་མོངས་ང་རྒྱལ་གྱིས་ཁེངས་ནས། ངན་འགྲོར་ང་རྒྱལ་གྱིས་ཤེས། མི་ཡི་དགའ་སྟོན་བཅོམ་པ་དང་། གཞན་གྱི་ཟན་ཟ་བྲན་དུ། གླེན་པ་མི་སྡུག་ཉམ་ཆུང་དག། ཐམས་ཅད་དུ་ནི་རྙེད་པ་ཉིད། ང་རྒྱལ་གྱིས་ཁེངས་དཀའ་ཐུབ་ཅན། དེ་ཡང་ང་རྒྱལ་ཅན། དམན་པ་ཇི་འདྲ་ཡིན་པ་སྨོས། གང་ཞིག་ང་རྒྱལ་དགྲ་ལས་བཅས་ཤིང་ང་རྒྱལ་ཅན། དེ་ནི་ང་རྒྱལ་ཅན་དང་རྣམ་རྒྱལ་དཔའ་བ་ཉིད། དཔའ་དེ་ཉིད། གང་ཞིག་ང་རྒྱལ་དགྲ་ཐུབ་དབང་ཡང་དེ་བཅོམ་སྟེ། འགྲོ་ལ་འདོད་ཆེན་རྒྱལ་བའི་འབྲས་བུ་རྫོགས་པར་འགྱུར། འོ་ཡ། ད་དེའི་སྤྱོད་འཇུག་དེ་ནི་བཤད་ལུང་གི་རྒྱུན་ངས་ཐོབ་ཡོད་རེད། ངས་སྤྱོད་འཇུག་ཡང་ཡང་བལྟས་ཤིང་སྒོམ་གྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་ནི་སྤྱོད་འཇུག་གཟིགས་བྱས། ག་ཚོད་ཐུབ་ཐུབ་ཕར་སེམས་སྦྱོང་བརྡར་བྱེད་ཡག་ཅིག་ངས་དེ་ཚང་མས་དགོངས་པ་བཞེས་ཤོག་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་སྐུ་མདུན་ནས་དྲིལ་བུ་གསུང་བ་དང་། དེ་ནས་ཡི་བྱང་ཆུབ་སེམས་ཀྱི་སྤྱོད་འཇུག་དེ་ནས་ཅི་ག་པོ་ས་ཚར་དེ་ཡིན་གསུང་བ། དེ་ནས་རྒྱུན་པོ་དེ་ཀྱང་ཅི་ག་ཡོད་གསུང་། ཉེ་ཞ་ངོས་ཚང་ཕྱག་དཔེ་གཟིགས་ཏེ་དེ་ནས་བྱང་ཆུབ་ཀྱི་སེམས་སྦྱང་བྱ་ཚེ་ཐུགས་བརྩོན་མཛད་དུ་མཛད་གསུང་བ། དེ་ནས་བཀྲ་ཤིས་བདེ་ལེགས་གསུང་བ། འོང་རེད། ད་ཡང་སང་ཉིན་ཐུག་གི་རེད། སང་ཉིན་ཐུགས་རྗེ་ཆེན་པོའི་དབང་ཡིན་ད། འདུག་སེ་ཡིན།